རྒྱ་གར་སྐད་དུ། ཨཱརྱ་ཁ་ཏོན་དྷརྨ་ཏོག་པ་ཡེ་ན་མ་མ་ཧཱ་ཡ་ན་སུ་ཏྲ་པའོ། སྐད་དུ་འཕགས་པ་མཁའ་སྤྱོད་ནག་པོ་ཞི་བར་བྱེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཡུལ་ཀོ་ས་ལ་ན་འཁོར་མང་པོ་ལ་ཆོས་སྟོན་ཏོ། དེའི་ཚེ་ཁྱིམ་བདག་མཛེས་ལྡན་ཞེས་བྱ་བ་འཁོར་དང་བཅས་ཏེ་འདུས་པར་གྱུར་པ་སྟན་ལས་ལངས་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཀྱེ་མའི་སློང་མོ་བཅོམ་ལྡན་འདས། བདག་ཅག་ཡུལ་འདིའི་མཆིས་པ་རྣམས་ལ་རྒྱལ་པོའི་ཆད་པ་དང་། ཡུལ་གཞན་གྱི་མིར་ཚུད་པ་དང་། སྐྱེ་བོ་ཕལ་པ་མཚང་འབྲུ་བ་དང་། དགྲ་རྣམས་ཀྱིས་ཁ་ཆུ་ཟོས་པའི་འཇིགས་པ་དུ་མ་དག་མཆིས་ན། བཅོམ་ལྡན་འདས་ཀྱིས་བདག་འཇིགས་པ་དེ་དག་ལས་སྲུང་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཁྱིམ་བདག་ཁྱོད་ཁ་ཆུའི་འཇིགས་པ་ལ་མ་སྐྲག་ཅིག་ཁ་ཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བའི་མདོ་ཡོད་ཀྱིས། དེ་ཁྱོད་ལ་རྣམ་པར་ཕྱེ་ལ་བསྟན་པར་བྱའོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རིགས་ལྔའི་ལྷ་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་རཀྵ་སརྦ་བྷུ་ཏེ་ཀུ་རུ་སརྦ་ཏ་ཐཱ་ག་ཏ་ཨ་དྷི་ཏི་ན་ཨ་དྷི་ཊྠ་ཏེ་མ་མ་སརྦ་རཀྵ་རཀྵ་སྭཱ་ཧཱ། ཨོཾ་ཁ་ཏུམ་རཀྵ། ཨོཾ་ཁ་ཆུ་སོ་ཏ་ར་རཀྵ། ཨོཾ་ནི་ཝར་སན་རཀྵ། ཧ་ར་ཧ་ར་རཀྵ་རཀྵ་སྭཱ་ཧཱ། ཁྱིམ་བདག་མཛེས་ལྡན་ཁྱོད་ཀྱིས་གཟུངས་འདི་ཕྱོགས་ཤིག་ཀློག་ཤིག་སྟོན་ཅིག་རྒྱལ་པོའི་ཆད་པ་དང་རྩོད་པ་དང་། འཐབ་པ་དང་མཚང་འབྲུ་བ་ལ་སོགས་པའི་རྒོལ་བ་ངན་པ་ཐམས་ཅད་བཟློག་པར་འགྱུར་རོ། རིག་སྔགས་འདི་བརྗོད་པར་བྱའོ། ཏདྱ་ཐཱ། ཨོཾ་བཛྲ་པཱ་ཎི་མ་མ་རཀྵ་རཀྵ། ཨོཾ་ཇོ་ཛོ་ཁ་ཆུ་མ་ར་ཡ་བྷ་ས་མ་ཡ་དུ་རཀྵ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། བདག་འཁོར་དང་བཅས་པ་ལ། གཡས་ཀྱི་བདུད་གཡོས་པ་དང་། ཕ་ཁུའི་རྒྱུ་འབྲས་དང་། དགྲ་བོ་དང་ཉེ་དུའི་ལན་ཆགས་དང་། ལོ་ངན་པའི་སྐེག་དང་། མཛའ་བའི་སྐེག་དང་། བཀྲ་མི་ཤིས་དང་། སྐྱེ་བོའི་རྩོད་པ་དང་། རྒྱལ་པོའི་ཆད་པ་དང་། མཚང་འབྲུ་བ་དང་། ཁ་ཆུའི་རྩོད་པ་དང་། ངན་སེམས་དང་། བསམ་པ་ངན་པའི་གྲོགས་དང་། རྨི་ལྟས་ངན་པ་དང་། གདོན་ཐམས་ཅད་བཟློག་པར་འགྱུར་རོ། སྡང་བ་རྣམས་གདུལ་དུ་གསོལ། ཁ་ཆུ་དང་བཅོལ་ཟོར་དང་རྦོད་གཏོང་དང་། རིམས་དང་ལྟས་ངན་པ་ཐམས་ཅད་ཞི་བ་ཤཱནྟིམ་ཀུ་རུ་ཝེ་སྭཱ་ཧཱ། རིགས་ཀྱི་བུ་ཁ་ཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བའི་གཟུངས་འདི་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའོ། ངས་ཀྱང་དེ་ལྟར་བཤད་པར་བྱའོ། འདི་རབ་ཏུ་བཟུང་ལ་རྒྱུན་དུ་ཐོན་ཅིག་འཇིགས་པ་ཐམས་ཅད་སེལ་བར་འགྱུར་རོ། ཁ་ཆུ་དང་ལྟས་ངན་པ་ཐམས་ཅད་བཟློག་པར་འགྱུར་རོ། ནད་དང་གདོན་དང་འབྱུང་པོ་དང་ལོ་སྐེག་དང་གཟའ་སྐེག་དང་མོ་ངན་པ་ཐམས་ཅད་ཞི་བར་འགྱུར་རོ། དེ་ནས་བྱང་ཆུབ་སེམས་དཔའ་འཇམ་དཔལ་སྟན་ལས་ལངས་ཏེ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྣམ་གྲངས་འདིའི་མིང་ཅི་ལགས། དེ་ཇི་ལྟར་གཟུང་བར་བགྱི་ཞེས་གསོལ་པ་དང་། བཀའ་སྩལ་པ། འཇམ་དཔལ་འདི་ནི་ཁ་ཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བར་ཟུང་ཞིག་དེ་ནས་འཇམ་དཔལ་གྱིས་གསོལ་པ། ལེགས་སོ་ལེགས་སོ། བཅོམ་ལྡན་འདས་མདོ་སྡེ་ཟབ་མོ་འདི་འཆང་བ་དང་ཀློག་པའི་མི་དེ་ལ་བདག་གིས་སྲུང་བར་བགྱིའོ། བཤད་པར་བགྱིའོ། སྨྲ་བ་ན་ཚིགས་སུ་མཐུན་པར་བགྱིའོ། བཀའ་སྩལ་པ། གང་ཞིག་གཞན་དང་ཁ་ཆུ་རྩོད་པའི་ཚེ་མདོ་འདི་ལན་བདུན་བཀླགས་ཏེ་འཕགས་པ་འཇམ་དཔལ་ཡིད་ལ་བསྒོམས་ཏེ་སོང་ན་ཕ་རོལ་གྱི་རྩོད་པ་ཐམས་ཅད་འཇོམས་སོ། རང་གི་ཚིག་གིས་བཙུན་པར་འགྱུར་རོ། སྨྲས་པ་ལ་གཞན་ཡིད་ཆེས་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ན། ཁྱིམ་བདག་མཛེས་ལྡན་དང་འཁོར་ཐམས་ཅད་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཁ་ཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ།